ད་ཧེ་རུ་ཀའི་སྔོན་བྱུང་གི་ལོ་རྒྱུས་ལ་ཞུ་ཚར་རེད་ག་སོང་། ད་འདི་ལ་བསྐྱར་བཤད་ཅི་ད་བཤད་ལོང་མི་འདུག་ཚར་རེ་རེ་ཁོ་ར་མ་བཤད་ནི་མ་གཏོགས་བསྐྱར་བཤད་ཡོང་ས་མ་རེད། ད་འདི་གི་ཁུངས་འདྲ་པོ་དེ་བྱས་ན། ད་འདི་རེད། ས་བཅད་གསུམ་པ་དེ་ལ་ལོ་རྒྱུས་ཀྱི་ཁུངས་དང་འབྲེལ་བའི། འོ་དེ་གདམས་པ་དངོས་བཤད་པ་ཟེར་དེ་ལ། གདམས་པ་འདི་ཉིད་གང་ལ་བྱུང་བའི་ལོ་རྒྱུས་ཀྱི་ཁུངས་བཤད་པ། ཁུངས་དེ་དང་ལྡན་པའི་གདམས་པའི་ཕན་ཡོན་བཤད་པ། ཕན་ཡོན་དེ་དང་ལྡན་པའི་གདམས་པ་དེ་ཉམས་སུ་བླངས་པ་ལ་བརྟེན་ནས་དངོས་གྲུབ་བརྙེས་པའི་ཚུལ་བཤད་པ། ཨ་ནི་གདམས་པ་དངོས་གཞི་བཤད་པ་བཅས་བཞི་རེད། གདམས་པའི་ཁུངས། ཁ་སང་ཧེ་རུ་ཀའི་ལོ་རྒྱུས་བཤད་ཡ་དེ་ད་རྒྱུད་ནས་གསུངས་བཞག་པ་གང་ག་རེད་མ་གཏོགས་ང་རང་ཚོ་བླ་མ་ཚོ་གིས་གསུངས་བཞག་པ་ཡང་མ་རེད། པའི་རང་བཟོ་བྱས་བཞག་པ་རྩ་ནས་ཡོད་མ་རེད། རྡོ་རྗེ་འཆང་གི་རྒྱུད་ནས་གསུངས་བཞག་པའི་རྒྱུད་སྡེ་གི་དགོངས་པ་ཤ་སྟག་གསུངས་ཡོད་རེད། ད་འདི་ལ་ལོ་རྒྱུས་ཀྱི་ཁུངས་དང་བཅས་པའི་གདམས་པ་དངོས་བཤད་པ་དེ་ལ། ཨ་ནི་ལོ་རྒྱུས་བཤད་ཚར་རེད་བ། ད་ལོ་རྒྱུས་ཀྱི་ཁུངས་ཡོད་མཁན་གྱི་གདམས་པ་དེ་ལ། གདམས་པ་དེ་གང་ལ་བརྒྱུད་པའི་རྒྱུད་ཀྱི་ཁུངས་དེ་ཟེར་ཡ་སངས་རྒྱས་རྡོ་རྗེ་འཆང་གིས་གསུངས་བཞག་པའི་རྒྱུད་ཀྱི་རྣམ་གྲངས་བཤད་ཀྱི་རེད། ཨ་ནི་ཁུངས་དེ་དང་ལྡན་པའི་གདམས་པ་དེ་ལ་ཉམས་དེ་ལ་ཕན་ཡོན་བཤད་དགོས་རེད། ཕན་ཡོན་དེ་ཡོད་མཁན་གྱི་གདམས་པ་ཉམས་སུ་ལེན་ནས་སྔན་མ་བླ་མ་ཚོ་གིས་པའི་དངོས་གྲུབ་རུ་ག་འདྲ་རྙེད། རྟོགས་པ་རྒྱུད་ལ་ག་འདྲ་ག་འདྲ་འཁྲུངས་འདུག་ལོ་རྒྱུས་བཤད་དགོས་རེད། དེ་ཡིན་ཙང་དང་པོ། གདམས་པ་ནི་རེད་བ། གང་ལ་བརྒྱུད་པའི་རྒྱུད་ཀྱི་ཁུངས་དེ་ལ། སྤྱིར་འཁོར་ལོ་བདེ་མཆོག་གི་རྒྱུད་དེ་ལ། ཨ་ནི། རྒྱུད་འདི་གསུང་ཡ་དེ་ལ་སྔོན་བྱུང་དང་ད་ལྟ་གཉིས་རེད། སྔོན་བྱུང་དེ་བྱེད་ཀྱི་ཡིན་ན་སྟོན་པ། འདི་རེད་བ། སྟོན་པ་ཧེ་རུ་ཀ་འཁོར་དང་བཅས་པའི་དེ་ནི། གདུལ་བྱ་བཏུལ་ནས། ཁ་སང་བཤད་ཀྱི་དབང་ཕྱུག་བཏུལ་ནས། གདུལ་བྱ་བཏུལ་ཟིན་པའི་སྒང་ལ་རི་རབ་ཀྱི་རྩེ་མོ་ལ་ཁང་བཟང་དུ་བཞུགས་ནས་རྡོ་རྗེ་ཕག་མོ་གི་ཞུ་བ་པོ་མཛད། རྡོ་རྗེ་ཕག་མོ་ལ་ཞུ་བ་པོ་གི་སློབ་མ་གི་གཙོ་བོ་མཛད་ནས། ཨ་ནི་སྟོན་པ་རྡོ་རྗེ་འཆང་གིས་གསུངས་པ་རེད་ངེས་འབྱུང་། ད་སྔོན་མ་དབང་ཕྱུག་བཏུལ་རི་རབ་རྩེ་ལ་མེ་དཀྱིལ་འཁོར་སྤྲུལ་དབང་ཕྱུག་བཏུལ་ཚར་ནས་དེ་ནི་དེ་གའི་བཞུགས་ཐུབ་བསྡད་པའི་རྒྱུད་ཀྱི་སྟོན་པ་རྡོ་རྗེ་འཆང་གིས་གསུངས་པ་རེད་ཡང་ཉིད། ད་དེ་རི་རབ་ཀྱི་རྩེ་མོ་ལ་གསུངས་བཞག་པ་དེ་ཞུ་མཁན་དེ་རྡོ་རྗེ་ཕག་མོ་རེད། ཨ་ནི་རྒྱུད་བསྡུ་བ་པོ་ལ་འཁོར་དཔག་ཏུ་མེད་པ་འཁོར་མང་པོ་ཞེ་དྲག་ཡོད་རེད། ཡོད་རེད་དེ་ཡིན་ནའི་འཛམ་བུ་གླིང་ནང་དར་མ་ཐུབ་པ་བྱས་ནས། ཨ་ནི་བར་དུ་གཅིག་ལ་འདུག་རྩོད་དུས་ཀྱི་བར་དུ་སྒུག་དགོས། རྩོད་དུས་ཀྱི་ལ་ནི་ཤཱཀྱ་ཐུབ་པ་བྱོན་པ་ཡིན་ཙང་འཛམ་བུ་གླིང་གི་སངས་རྒྱས་གཞན་པ་ཚོ་གིས་གསང་སྔགས་ཀྱི་ཆོས་འཁོར་བསྐོར་ཡོད་མ་རེད། ཁུ་བ་འཇིག་དང་གསེར་ཐུབ་དང་འོད་སྲུང་གསུམ་གྱིས་གསང་སྔགས་ཆོས་གསུངས་ཡོད་མ་རེད། ཨང་ཀི་བཞི་པ་ཤཱཀྱ་ཐུབ་པ་འཛམ་བུ་གླིང་ལ་བྱོན་ན་སངས་རྒྱས་ཤཱཀྱ་ཐུབ་པ་གིས་ཨ་ནི་གསང་སྔགས་ཀྱི་ཆོས་གསུངས། དེ་གསུངས་ས་དཔལ་ལྡན་འབྲས་སྤུངས་མཆོད་རྟེན་རྩ་ལ་རྒྱ་གར་གྱི་ལུང་པ་མཐའ་ལ་རེད། གནས་ཕུན་སུམ་ཚོགས་པ་དཔལ་ལྡན་འབྲས་སྤུངས་མཆོད་རྟེན། དུས་ཕུན་སུམ་ཚོགས་པ་རྫོགས་ལྡན་གྱི་དུས་བདག་ཅག་གི་སྟོན་པ་བྱོན་ནས། འཁོར་ཕུན་སུམ་ཚོགས་པ་ཞུ་བ་པོ་ཕྱག་ན་རྡོ་རྗེ། འོ་དེ་འདྲ་བྱས་ནས་ཕུན་སུམ་ཚོགས་པ་བཞི་ལྡན་ལྔ་ལྡན་ཟེར་ཡ་དེ་ཚོ་དེ་འདྲ་བརྩི་གི་རེད། ད་དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་གིས་གསུངས་པ་རེད། དེ་གསུང་ཡ་དེ་རྩོད་ལྡན་གྱི་དུས་སུ་དེང་སང་ང་རང་ཚོ་གི་བས་ད་བེད་སྤྱོད་གཏོང་ཡ་དེ་རེད། དེ་ལ་ཡང་རྒྱུད་དེ་ལ་ག་འདྲ་ཡོད་རེད་ཟེར་ན་རྩ་བའི་རྒྱུད་དེ་ལ་བདེ་མཆོག་གི་རྒྱུད་རྩ་རྒྱུད་དེ་ལ་ལེའུ་འབུམ། ལེའུ་འབུམ་བྱས་པ་དང་ཤོ་ལོ་ཀ་འབུམ་བྱས་པ་གཉིས་ཡོད་རེད། ལེའུ་51བྱས་པ་དང་ཤོ་ལོ་ཀ་700བྱས་པ་གཅིག་ཡོད་རེད། ད་ལེའུ་འབུམ་ཡོད་པ་དེ་ཚོ་བཤད་སྒྲུབ་ལ་མ་བཤད་སྒྲུབ་བྱེད་མཁན་ཡོད་མ་རེད་ལ། དཔེ་ཆ་ཡང་ཡོད་མ་རེད། རྒྱ་གར་ལ་ཡོད་དང་མེད་ནས་ཧ་གོ་གི་མ་རེད། ཨོ་རྒྱན་མཁའ་འགྲོའི་ལུས་ལ་བཞུགས་མི་མ་གཏོགས་ཡོད་མ་རེད། ད་རིང་སང་ཉིན་ང་ཚོའི་བདེ་མཆོག་གི་རྩ་རྒྱུད་དེ་ལ་ལེའུ་51རེད། ཤོ་ལོ་ཀ་700རེད། བམ་པོ་གཉིས་བྱས་པ་རེད། So རྩ་རྒྱུད་དང་བཤད་རྒྱུད་ཀྱི། རྩ་རྒྱུད་བཤད་རྒྱུད་ཕྱོགས་མཐུན་གྱི་རྒྱུད་ཟེར་ཡ་འདྲ་པོ་དེ་འདྲ་ཡོད་དང་། དེའི་གྲངས་ཀ་བཞག་ངོས་འཛིན་བྱེད་ལུགས་དེ། བོད་སྔ་རབས་པ་ཚོས་མི་འདྲ་བ་ཏོག་ཙམ་ཡོད་རེད། ཡོད་རེད་དེ་རྗེ་བདག་ཉིད་ཆེན་པོའི་གསུང་རབ་ཚང་མ་ལ་ཞུ་དག་བླ་ན་མེད་པ་གནང་ནས། ད་རྗེའི་བཞེད་པ་དེ་རང་ཚད་མ་བྱེད་དགོས་རེད་ང་ཚོས། ད་རྗེ་རིན་པོ་ཆེ་གི་གསུང་ནང་ནས་རྩ་རྒྱུད་དེ་ལ་ད་ང་རང་ཚོ་ལ་གྲགས་པ་འདྲ་པོ་བྱས་ནས་ཡོད་ན། རྩ་རྒྱུད་རྒྱས་པ་འབུམ་ཕྲག་གསུམ་པ། བསྡུས་པ་འབུམ་ཕྲག་གཅིག་པ། ཉུང་ངུའི་རྒྱུད་ལེའུ་51པ་ཟེར་དེ་རེད། ད་ཉུང་ངུའི་རྒྱུད་དེ་ལ་དེང་སང་བཤད་སྒྲུབ་བྱེད་མཁན་ཡོད་རེད། རྩ་རྒྱུད་གཉིས་པོ་དེ་བོད་ལ་མ་འབྱོར་བའི་གྲས་རེད། བཤད་རྒྱུད་དེ་ལ་ལྔ་ཡོད་རེད། བཤད་རྒྱུད་དངོས་བརྒྱུད་བླ་མ་ཟེར་གཅིག་བྱས། སམ་བུ་ཊ་ཡ་ཟེར་གི་རེད། ཁ་སྦྱོར་གྱི་རྒྱུད་ཟེར་གི་རེད། གཅིག་པ་རེད། སམ་བུ་ཊ་ཡའི་རྒྱུད་དང་ཁ་སྦྱོར་གྱི་རྒྱུད་མིང་ཁ་ཁ་བཏགས་མ་གཏོགས་རྒྱུད་གཅིག་རེད། ཀུན་སྤྱོད་ཀྱི་རྒྱུད་གཅིག་རེད། རྒྱུད་སྡོམ་འབྱུང་ཟེར་གཅིག་རེད། འོ་ད་ཚོ་འདི་རྡོ་རྗེ་མཁའ་འགྲོ་དེ་གཅིག་རེད། དེ་རྗེས་དེ་ཤེས་བརྗོད་ཆེན་པོ་ལྔ། ད་ཤེས་བརྗོད་ཟེར་མཁན་དེ་རྩ་རྒྱུད་ཀྱི་འགྲེལ་པ་འདྲ་ཅིག་རེད། ལྔ་ཡོད་རེད། ཡང་འགའ་ཤས་ཀྱིས་ཕག་མོ་མངོན་འབྱུང་ཟེར་ཅིག་བརྩི་གི་ཡོད་རེད། ཕག་མོ་མངོན་འབྱུང་དེ་ལོགས་སུ་བརྩི་དགོས་མ་རེད། དེ་མངོན་བརྗོད་བླ་མ་གི་ལེའུ་གཅིག་རེད། མངོན་བརྗོད་བླ་མའི་ལེའུ་གཅིག་ཕར་བཏོན་ནས་གྲངས་ཀ་ཁ་ཁ་བརྩི་ཡ་ཡོད་མ་རེད། དེ་ཡིན་ཙང་ཤེས་བརྗོད་ཆེན་པོ་ལྔ་ཟེར་རྗེ་རིན་པོ་ཆེས་གསུང་ཡ་དེ་ག་རེད། རྣལ་འབྱོར་མ་བཞི་ཞལ་བསྒྱུར་བའི་རྒྱུད་དང་ཧེ་རུ་ཀ་མངོན་འབྱུང་ཟེར་ཡ་དང་། མཁའ་འགྲོ་རྒྱ་མཚོ་ཟེར་ཡ་དང་དེ་ཚོ། ཕྱོགས་མཐུན་གྱི་རྒྱུད་ཅིག་ཡོད་རེད། ཕྱོགས་མཐུན་གྱི་རྒྱུད་དེ་ན་བདེ་མཆོག་གི་སྐད་ཆ་ཡོད་རེད། རྒྱུད་གཞན་དག་ལྷ་ཡན་དག་གི་རྒྱུད་ཡོད་རེད། ཕར་ཙོག་ཚོ་ཕར་སོ་ཁ་སྐོང་ཡག་གི་པའི་ཕྱོགས་དང་མཐུན་པ་མཐུན་པ་ད་ཡིན་ན་དེ་ཚོ་རྣམ་གཞག་ཞེ་དྲག་བཤད་དགོས་མི་འདུག་ཕྱོགས་མཐུན་གྱི་རྒྱུད་རེད། རྩ་རྒྱུད་དེ་ཧ་ཅང་གི་གོ་ཁག་པོ་ཟབ་པོ་ཡིན་ཙང་ཁོ་ལ་འགྲེལ་པ་འདྲ་པོ་དེ་སངས་རྒྱས་རྡོ་རྗེ་འཆང་རང་གིས་གསུང་དགོས་བྱུང་ཡོད་རེད། ཞུ་མཁན་ཕྱག་ན་རྡོ་རྗེ་གིས་གསུངས་ཞུ་ནས། ཕྱག་ན་རྡོ་རྗེ་གིས་ཞུ་གི་རེད། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གིས་ཞུ་ཡོད་རེད། ཞུ་ནས་ཤེས་བརྗོད་གསུངས་པ་རྒྱུད་འདི། ཧེ་རུ་ཀ་ཚད་མ་རེད། གསང་འདུས་འཇིགས་བྱེད་གང་ག་དེ་ག་རེད། ཤེས་བརྗོད་དེ་སངས་རྒྱས་ཀྱིས་གསུངས་བྱུང་བ་རེད། ད་ཡང་ང་རང་ཚོ་དཔེ་ཆ་ཡིན་ན་ནི་འགྲེལ་པ་དེ་ཀློག་ནས་རྩ་བ་དེ་དོན་དག་གོ་ཡོང་གི་རེད་དང་། ཤེས་བརྗོད་ཀློག་ནས་རྩ་རྒྱུད་ཀྱི་དོན་གོ་ཐུབ་ཡ་ཡོད་མ་རེད། ད་དུང་ཟབ་དྲགས་ནས། དེ་ནི་རྩ་རྒྱུད་ག་རེ་ལ་ཤེས་བརྗོད་ག་རེ་རྒྱག་དགོས་ཀྱི་ཡོད་མེད་དེ། ཡང་ཡོད་པའི་སངས་རྒྱས་ཀྱི་མན་ངག་ལ་བརྟེན་ནས། འོ། པའི་རྒྱུད་བསྡུ་བ་པོ་ཕྱག་ན་རྡོ་རྗེ་ལ་སོགས་ཁོ་རང་ཚོ་གི་པའི་མན་ངག་ལས་བྱུང་བ་ཁོ་རང་བྱས་ནས་མར་བཤད་པ་མ་གཏོགས་པའི་བཤད་ཐུབ་ཡ་ཡོད་མ་རེད། དེ་ཡིན་ཙང་བླ་མའི་ཁ་ལས་རྟོགས་པར་བྱ་སོགས་བླ་མའི་མན་ངག་ལ་བརྟེན་དགོས་གསུང་ཡ་ཅིག་ཡོད་རེད། བླ་མའི་མན་ངག་དེ་མཐའ་ཡས་སྟོང་རྒྱལ་བ་རྡོ་རྗེ་འཆང་གི་གསུང་རེད། མ་གཏོགས་སངས་རྒྱས་ཀྱིས་མ་ཤེས་མཁན་བླ་མ་སྔ་མ་ཚོས་མ་ཤེས་མཁན་ཅིག་བླ་མའི་མན་ངག་ཡིན་ཟེར་བཤད་གཏོང་ཡ་ཅི་ཡང་ཡོད་མ་རེད། བླ་མ་སྔ་མ་ཚོས་མ་ཤེས་པ་སངས་རྒྱས་ཀྱིས་མ་ཤེས་པ་ཞིག་བཤད་ན་ཡག་རྟགས་ཅིག་ཡིན་གྱི་མ་རེད། དེ་འདྲས་སོང་ཙང་ད་མན་ངག་གི་ཁུངས་ཟེར་མཁན་དེ་བཙལ་བའི་གོ་དུས་ཁུངས་དེ་ག་ནས་ཡོང་གི་འདུག་ཡར་རྩད་གཅོད་ན་ཤེས་བརྗོད་དང་རྩ་རྒྱུད་སྦྱར་ནས་ཡར་ཡར་ཡར་རྒྱལ་བ་རྡོ་རྗེ་འཆང་གི་གསུང་རྩ་བའི་རྒྱུད་ལ་ཁུངས་གཏུགས་འགྲོ་གི་རེད། ཁུངས་ཡར་ཡར་དེད་འགྲོ་ན་ཁུངས་དེད་ཐུབ་པ་ཅིག་དགོས་རེད། ཆུ་གི་ཆུ་མགོ་བསྐོར་ཡར་ཡར་ཆུ་ཡར་ག་དེ་ཆུ་མགོ་དེ་གངས་ལ་ཐུག་པ་ཅིག་དགོས་རེད། འོ་ད་ག་ནང་བཞིན་ཆོས་ཀྱི་ཆུ་མགོ་དེ་སངས་རྒྱས་ལ་ཐུག་པ་ཅིག་དགོས་རེད། རྒྱུད་སྡེ་གསང་སྔགས་ཀྱི་རྒྱུད་སྡེ་གི་ཁུངས་དེ་ཡང་བའི་རྒྱལ་བ་རྡོ་རྗེ་འཆང་གིས་གསུངས་པའི་རྒྱུད་སྡེ་རྒྱུད་ཅིག་ལ་ཁུངས་གཏུགས་དགོས་རེད། འོ་དེ་འདྲ་ཅིག་ཡིན་གསུངས་པ་རེད། བྱས་ཙང་། བླ་མའི་མན་ངག་དང་སྦྱར་ནས་གསུངས་པའི་མཐར་གཏུགས་ན་མདོ་རྒྱུད་དགོངས་འགྲེལ་གྱི་ཚད་མ་རྣམས་ལ་ཐུག་འགྲོ་བ་མ་གཏོགས། ཆོས་ཀྱི་ཁུངས་རྩད་གཅོད་པ་ན་མཐར་ས་རྡོ་རི་བྲག་སོགས་ལ་ཐུག་འགྲོ་བ་དེ་འདྲ་གཏན་ནས་མེད་གསུངས་ཟེར་འདི་གསུངས་འདུག་བ། བྱས་ཙང་ཡང་ཆོས་ཁ་ཤས་ཨ་ནི་ཁུངས་གཏུགས་འགྲོ་དུས་ག་ནས་ཁུངས་གཏུགས་པ་རེད། སུས་གསུངས་པ་རེད། ཁུངས་ག་ནས་བྱུང་བ་རེད་ཟེར་དུས་ཨ་ནི་ཅིག་ཅིག་ཆུ་འོག་ནས་བཏོན་པ་རེད། ཀོ་ཀོ་བྲག་གི་འོག་ནས་བཏོན་པ་རེད་ཟེར་གསུངས། ཨ་ནི་དེ་ནས་ཡོད་མ་རེད། སུས་བྱས་པ་ཡིན་དུ་མ་ཡིན་ན། འོ་དེ་བ་ཅིག་ལས་ཁ་ཤས་རྨི་ལམ་ལ་བྱུང་བ་རེད་ཟེར་མཁན་འདྲ་བོ། འོ་ད་དེ་འདྲ་བྱས་ན་ཁུངས་དེ་ཐུག་ཡོད་མ་རེད། ཁུངས་མེད་གི། ད་ཁུངས་མེད་པས་གོ་བ་བཏབ་སྟེ་ཆོག་གི་མ་རེད། དེ་ཚོ་ལས་ཡག་པོ་ད་ཡོད་གི་རེད། དེ་ཡིན་ནའི་ཁུངས་མ་འཁྱོལ་རེད། ད་འོ་ན་ང་ཚོས་དེ་དེང་སང་ཆོ་ག་གཏོང་བསྡད་ཡག་བདེ་མཆོག་གི་ཆོ་ག་དེའི་ཁུངས་དེ་དེ་འདྲ་སྐྱེལ་དགོས་ན་ག་འདྲ་ག་འདྲ་རེད། སངས་རྒྱས་རྡོ་རྗེ་འཆང་ནས་མར་ཡོང་ལུགས་དེ་རྩད་གཅོད་དགོས་རེད། མདང་དགོང་འདོན་པ་རེད། ད་དོ་དགོང་འདོན་རྒྱུ་མ་བྱུང་བ་རེད་ང་ཚོ། ད་བརྒྱུད་པའི་རིམ་པ་བྱས་ནས་ད་ངའི་ཞུ་ས་དེ་ཁྲི་བྱང་རྡོ་རྗེ་འཆང་རེད། འདི་སོགས་ནས། རྡོ་རྗེ་འཆང་ཕ་བོང་ཁ་བ་རེད། ཕ་བོང་ཁ་ཇི་ལྟར་དང་། བླ་མ་རྣམ་པ་གཉིས་ཀ་བདེ་མཆོག་དངོས་རེད། ད་ཕ་བོང་ཁ་བའི་ཞུ་ས་དེ་ཡབ་རིན་པོ་ཆེ་རེད། ད་དོ་དགོང་ངས་བཤད་ནས་ང་ཚོ་ངེས་གི་མ་རེད། སང་ཉིན་གནངས་ཉིན་ཁྱེད་རང་ཚོ་ནང་མཆོད་ཕུལ་ཡ་དང་བླ་མཆོད་འདོན་དུས་ཧ་གོ་ཡོང་གི་རེད། བང་ང་འདྲི་ཁ་ནས་འདོན་རྒྱུ་རེད་ཡོང་གི་རེད། མ་རེད་རང་རིག་རེད། འདུག་ཟེར་འདི་ནི་ཡ་ཁུངས་ཡར་དེད་འགྲོ་ན་ཡ་གི་རྒྱལ་བ་རྡོ་རྗེ་འཆང་ལ་ཐུག་བསྡད་ཡོད་རེད། ཁུངས་མེད་མཁན་གྱི་བའི་ཁུངས་གཏུགས་རྒྱུ་མེད་མཁན་ཆོས་ཅིག་འོ་ན་རྒྱུན་འདྲ་པོ་དེ་སུས་གསུངས། ག་ནས་མར་བརྒྱུད་ཡོང་བ་རེད་ཟེར། ལུང་གི་རྒྱུན་ཡང་མེད། བཤད་པའི་རྒྱུན་ཡང་མེད། ད་ག་བ་གི་རང་བཟོ་དེ་བ་བྱས་དེབ་ཀློག་ནས་ཨ་ནི་རྩལ་བཤད་བརྒྱབ་ནས་དེ་ལ་རིག་པ་གཏོང་། སོ་སོའི་བསམ་བློ་སྣོན་མེད་བརྒྱབ། དེ་འདྲའི་བཟོ་བཞག་ལས་ཆོས་དེ་ལ་ཨ་ནི་ཆོས་ཕ་མཐར་བཞག་ནས་བའི་སྲིད་དོན་ཡིན་ནའི་ཁུངས་འཁྱོལ་གྱི་ཡོད་མ་རེད། ཁ་ཤས་བླ་མ་རྩ་ནས་མེད་པ་བྱས། དཔེ་ཆ་ཀློག་ནས་སྒོམ་རྒྱག་བཞག་མཁན་ཡོད་རེད། དེ་ཆོས་རེད་གི་མ་རེད། གསང་སྔགས་ཕ་མཐར་རེད། གསང་སྔགས་ཀྱི་དཔེ་ཆ་ཡག་པོ་ཅིག་བཙལ་བལྟས་ནས་སོ་སོས་ཀློག་བྱས་ཧ་གོ་ནས་དེ་སྒོམ་རྒྱག་པ་ཡིན་ན། གསང་སྔགས་ལ་བྱ་སོང་དུ་འཇུག་ཟེར་བྱས་ནས། སློབ་དཔོན་དེར་འདི་རེད་བ་ལ། སྒྲུབ་པོ་རྒྱུད་ཀྱི་དོན་ཤེས་ཀྱང་། མི་བཟད་དམྱལ་བ་ངེས་པར་འགྲོ། རྒྱུད་ཀྱི་དོན་དག་ཤེས་ཀྱི་ཡོད་ནའི་དེ་བླ་མའི་མན་ངག་ལ་མ་བརྟེན་མཁན་དེ་དམྱལ་བ་དེ་འགྲོ་གི་རེད་གསུངས་པ་རེད། རྒྱལ་བ་རྡོ་རྗེ་འཆང་གིས་གསུངས་པ་རེད། གསུང་མཁན་ཞལ་རྫུན་ནི་གསུང་མདོག་ཁ་པོ་མ་རེད། མ་མཁྱེན་པ་ནི་ཡིན་མདོག་ཁ་པོ་མ་རེད། ད་ཆོས་ཁོ་རང་ཁུངས་ལུང་ཡོད་བསྡད་པའི་ཆོས་པའི་ ཁུངས་འཁྱོལ་གྱི་ཡིན་ནའི། ཤོད་མཁན་བླ་མ་ཁོ་ལ་དེ་མན་ངག་དེ་བླ་མ་བརྒྱུད་པར་མར་དགོས་རེད། བརྒྱུད་དེ་བརྒྱུད་པའི་བླ་མའི་མན་ངག་དགོས་རེད། རྒྱུན་དགོས་རེད། རྒྱུན་གཅིག་ནས་མར་གཅིག་ལ་བརྒྱུད། གཅིག་ནས་གཅིག་ལ་བརྒྱུད། རྒྱུན་དེ་དགོས་རེད། རྒྱུན་མེད་ན་བྱིན་རླབས་ཡོད་མ་རེད། རང་གིས་མ་གཏོགས་མི་ལ་ཤོད་གཏོང་ཡ་ཡོད་མ་རེད། རྒྱལ་བ་ལྔ་པའི་གསུང་ལ། དཔེ་འཇམ་ལག་ཏུ་སོན་པའི་རྒྱུན་མེད་ཆོས་གསུངས་ཡོད་རེད། དཔེ་ཆ་བདག་པོ་མེད་མཁན་སྲང་ལམ་བར་དུ་གཡུག་བཞག་པ་དེ་འདྲས་བདག་མེད་ཀྱི་དཔེ་ཆ་ལ་བག་ཐེབས། ད་ཁོ་ལ་ལྟ་དུས་ཙང་ནས་དོན་དག་སྐད་ཆ་འདྲ་མང་པོ་བཤད་ཡོད་རེད། དེ་ལ་རྒྱུན་ཅིག་ཨ་འདུག་བསམ། སུ་གཅིག་རྒྱུན་ཡོད་མ་རེད། ག་པར་ཞུ་འགྲོ་ན་དཔེ་ཆ་འདི་ང་པའི་མན་ངག་གནང་རོགས་གནང་ཟེར་ཧ་མ་གོ། ང་རྒྱུན་མེད་རྒྱུན་མེད་ཟེར། རྒྱུན་མེད་པ་ཅིག་བྱས་ད། དཔེ་འཇམ་ལག་ཏུ་སོན་པའི་རྒྱུན་མེད་ཆོས། དེ་བཤད་པ་དེ་རྣམས། བོང་སྟོང་གཅིག་ནས་གཅིག་ཆུའི་ངང་ཚུལ་དང་ཟེར་ད། རྒྱུན་མེད་ཆོས་དེ་བླ་མ་གཅིག་གིས་བཤད། སློབ་མ་གཅིག་ལ་བཤད་ནས་བླ་མ་ཁོ་རང་ལ་ཡོད་མ་རེད། བུམ་པ་སྟོང་པ་རེད། སློབ་མ་ལ་ཡང་བུམ་པ་སྟོང་པ་རེད། བུམ་པ་སྟོང་པ་གཅིག་གིས་གཅིག་ནང་བླུགས་བསྡད་ན་ཡོང་ཡ་ཡོད་མ་རེད། ཁོ་གཉིས་ཆ་སྟོང་པ་རེད་བ། འོ་དེའི་ངང་ཚུལ་རེད། དེ་དེ་དང་མི་འདྲ་གསུངས་ཡོད་རེད། ད་ང་རང་ཚོའི་ཆོས་དེ་ཚོ། ད་སྐད་ཆ་མང་པོ་བཤད་མི་དགོས་ཅིག་ཡ། ང་རང་ཚོ་འདིའི་ཚོགས་ཚོགས་མཁན་ཚོ་ནི། ད་ལྟའི་འཁོར་ལོ་སྡོམ་པའི་ཆོས་ཞུ་ཡ་དེ་ལ་ད་རྒྱུན་ཡོད་རེད། ཁུངས་ཡོད་རེད། ལུང་ཡོད་རེད། ད་བླ་མ་བརྒྱུད་པའི་མན་ངག་གི་རྒྱུན་ཡང་ད་ལྟ་བཞུགས་ཡོད་རེད། ད་རིང་འདི་ལ་དོགས་པ་མེད་པ་ཞིག་ཡིན་ནའི་གལ་མ་ཤེས་མཁན་ཡིན་ཙང་མགོ་སིང་སིང་ལ་ཤོད་མཁན་ཚང་མ་རྩ་ལ་རྒྱུགས་འགྲོ་ཙང་། ཤོད་མཁན་ཁ་ཤས་ཀྱིས་ཆོས་ཁོ་རང་ཡང་མ་ཤེས། སློབ་སྦྱོང་རྩ་ནས་མ་བརྒྱབ་དཔེ་ཆ་ཞིག་ཁྱེར་བཤད་གཏོང་མཁན་དེ་འདྲ་ཡོད་རེད། དེ་ཚོ་ལ་ཁྱེད་རང་ཚོས་དགའ་པོ་ཡོད་རེད། ད་ང་ཚོས་འདི་བཤད་བསྡད་ཡག་གི་རྩ་རྒྱུད་ཤོ་ལོ་ལེའུ་51་དེ་ཚོ་ལེའུ་དང་པོ་དེ་བའི་བརྒྱུད་པའི་ཚོགས་ལ་བའི་ཞལ་འདོན་མགོ་བསྐུལ་གྱི་ཞལ་འདོན་གསུང་གི་ཡོད་རེད། དཔེ་ཆ་འདི་བ་ཡི་འདུག་འདུག་འདི་ད་ཁྱེད་རང་ཚོས་བོད་སྐད་མ་ཤེས། དཔེ་ཆ་ཀློག་གི་བསྡད་ནས་ང་ཚོ་ཆོ་མི་འདུག་དོན་དག་དེ་ནི་འདི་ག་རང་རེད། ད་ལི་ཁུངས་དེ་དེ་འདྲ་བྱེད་འགྲིག་པ་བྱེད། གང་ལྟར་ཡིན་པས་རྩ་རྒྱུད་ལེའུ་51་བྱེད་པ་གཅིག་བཤད་རྒྱུད་ཆེན་པོ་ལྔ། ཕྱོགས་མཐུན་གྱི་རྒྱུད་ཁ་ཤས་ཅིག་བཅས་འོ་དེ་ཚོ་ནས་གསུངས་བཞག་པའི་མན་ངག་དེ། དཔེ་ཆ་ནས་ཡོད་པ་ཙམ་མ་ཡིན་པའི་རྒྱལ་བ་རྡོ་རྗེ་འཆང་གི་ཞལ་ནས་མར་བཅད་དེ་རྒྱུན་མ་ཆད་ཀྱི་ད་ལྟ་ཕན་ལ་མར་པའི་བཤད་པའི་རྒྱུན་ལུང་རྒྱུན་ལ་མར་ལུང་རྒྱུན་དང་ཁྲིད་རྒྱུན་གང་ག་ཡོད་བསྡད་པའི་ཆོས་འདི་རེད། དེ་ཡིན་ཙང་ད་ཁུངས་དག་པའི་ཁུངས་ལྡན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ས་བཅད་དང་པོ་དེ་བྲིས་པ་བྱས།